དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བརྗོད་པ་གཉིས་པ་ལ་ཕེབས་པའི་སྐབས་ལ་ཨ་ནི་ལོ་25ནས་20། 20ནས་15ག་རེ་བཟོ་གནང་དགོས་ཀྱི་ཡོད་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་བཟོ་བཅོས་གྲོས་འཆར་བཏོན་གནང་པ་འདྲ་བོ་ཕྱིན་པ་ཡིན་ན་བཀའ་ཤག་གི་དགག་པ་གང་ཡང་མེད་ཟེར་ནས་དེ་ཅིག་ཞུ་གི་ཡོད། མོས་མཐུན་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ལས་ཁུངས་ད་མ་ལག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་ཕྲུག་ཁྱིམ་སྡེ་དེ་གས་དེ་ཚུད་ཀྱི་རེད་ཚུད་ཀྱི་མ་རེད་གསུངས་སོང་། ད་ལྟ་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལབ་བཞག་ཡོད། དེ་ལབ་དུས་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན། རང་དབང་ཅན་གྱི་སྡེ་ཚན་ནང་ལ་ཕྱག་ལས་གནང་མྱོང་མཁན་གྱི་མཛད་གཙོ་རྣམ་པ་དེ་གས་དང་འདི་ཚུད་ཀྱི་ཡོད་རེད། དེ་བྱེད་དུས་གཞན་པ་ཕལ་ཆེར་ད་ལྟ་བོད་ཕྲུག་ཁྱིམ་སྡེ་དང་དེ་ཚོ་ལ་དྲུང་པ་དང་དྲུང་ཆེ་ཟེར་ཡག་གི་གནས་རིམ་མཉམ་པ་དེ་འདྲས་ད་ལྟ་མེད་དུས་ཙམ་པ་ལ་ཁོང་ཚོ་དེ་ནང་ལོགས་ལ་ཚུད་ཀྱི་མ་རེད་ཟེར་ནས། ག་རེ་ཟེར་ན། ཁྲིམས་ཞིབ་པ་ཆེ་བ་གནང་པ་ཡིན་ནའི་རེད། ཁྲིམས་ཞིབ་པ་གནང་པ་ཡིན་ནའི་རེད། དོན་གྱི་གཙོ་བོ་དེ་ག་རེ་ཟེར་ན། བྱུང་བ་ཡིན་ན་ཁྲིམས་ཀྱི་རྒྱབ་ལྗོངས་ཡོད་མཁན་ཅིག་ཁྲིམས་ཀྱི་ནང་དོན་ཆ་ཚང་མགོ་ཚོས་མཁན་ཅིག་གིས་ཁྲིམས་ཞིབ་པ་གནང་དགོས་ཀྱི་ཡོད་རེད། ད་དེ་མིན་པ་ཡིན་ན་ཆ་རྐྱེན་ལྔ་པ་བཏོན་ཡ་དེ། ད་མཐའ་མ་བཏོན་ཡ་དེ་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་རྒྱུས་ལོན་ཡག་པོ་ཡོད་པ། ཉམས་མྱོང་ཡག་པོ་ཡོད་པ། འགྲོ་ལུགས་འགྲོ་སྟངས་ཚོ་ཚད་ལྡན་ཤེས་ཀྱི་ཡོད་པའི་གི་ཐོག་ནས་ཨ་ནི་ཁྲིམས་ཐག་གཅོད་ཡ་ལ་ཁེ་ཕན་ཞིག་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་འདི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཆ་ཚང་ཅིག་ཤེས་དགོས་ཡ་གལ་ཆེན་པོ་ཡིན་པ་སོང་ཙང་། ད་ལྟ་བོད་མིའི་སྒྲིག་འཛུགས་དེའི་ནང་ལོགས་ལ་ལོ་25བྱས་ནས་ཞུས་བཞག་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ཁྲིམས་རྩོད་པ་བྱས། ད་ལྟ་སྒྲིག་གཞི་ཚིག་བརྗོད་རྙིང་པ་དེ་ནང་ལོགས་ལ་ཡང་ཁྲིམས་རྩོད་མཁས་པའི་གྲས་ལ་ཚིག་དེ། ཁྲིམས་རྩོད་མཁས་པའི་གྲས་ལ་ཡང་ཨ་ནི་ལོ་10གི་ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་གོ་དགོས་ལབ་དུས། ད་ཁྲིམས་རྩོད་མཁས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ཡ་གི་ཁྲིམས་ཀྱི་འབྲུ་དོན་དེ་གི་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་དཀའ་ངལ་ཅིག་ཆགས་ཡོང་གི་ཡོད་རེད། གོ་བ་ལེན་སྟངས་ཀྱི་ཐོག་ནས་དཀའ་ངལ་ཆགས་ཡོང་གི་ཡོད་རེད། འདི་ཆགས་ཡོང་དུས་རང་བཞིན་གྱི་ཡང་རྩོད་གཞི་ཅིག་ཆགས་ཡོང་གི་ཡོད་རེད། ང་ཚོ་ནང་ཁུལ་ལ་སྐད་ཆ་བཤད་པའི་སྐབས་ལ་ཕལ་ཆེར་གྲོས་ཚོགས་འདི་ནང་ལོགས་ལ་བཀའ་མོལ་ཞུ་བའི་སྐབས་ལ། ད་ཁྲིམས་རྩོད་མཁས་པ་ཟེར་དུས་ཙམ་པ་ལ་སི་ནི་ཡར་ཀའུན་སིལ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཨིན་ཇིའི་ཚིག་ནང་འདྲ་བོ་ཕྱིན་པ་ཡིན་ན། ད་ཁྲིམས་རྩོད་པ་རྒན་པ་དེ་འདྲས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དང་དེ་འདྲའི་ནང་ལ་ཡང་ལས་ཀ་བྱེད་མཁན་དེ་འདྲའི་ཅིག་ལ་གོ་དགོས་ཀྱི་རེད་པས། ག་འདྲས་སེ་གོ་དགོས་ཀྱི་རེད་ཟེར་ནས་རྩོད་པ་ཅིག་ཐུག་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། LLB ཡིན་ན་རེད། LLM ཡིན་ན་རེད། ཁྲིམས་ཀྱི་གཞི་རྩ་ཡོད་པ་ཅིག་བྱས། སོ་སོ་སོའི་ལུང་པའི་ནང་ལོགས་ལ་བར་ཨེ་སོ་སི་ཨེ་ཤན་ཡིན་ནའི་རེད། བར་ཀའུན་སིལ་ཡིན་ནའི་རེད། མིང་ག་རེ་བཏགས་ཀྱི་ཡོད་པ་ཡིན་ནའི་འདིའི་ནང་འདི་ལ་དེབ་སྐྱེལ་བྱས་པའི་ཐོག་ནས་ལོ་15ལས་ཀ་བྱས་པའི་ཉམས་མྱོང་ཡོད་པ། ད་དེ་རྒྱལ་ཁབ་ག་བ་ལ་ཡིན་པ་ཡིན་ནའི། ད་བོད་ཕྱི་ལོགས་ལ་ཡ་ང་ཚོའི་སྒྲིག་འཛུགས་ཕྱི་ལོགས་ལ་ནི་ག་བ་ཕྱིན་པ་ཡིན་ནའི་འདི་འགྲིག་གི་ཡོད་པ་ཅིག་ལ་ལྟ་ཡོད་རེད། ད་ནང་བཞིན་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་བྱས་ནས་ད་ང་ཚོ་ད་ལྟ་ལོ་10ནས་15ཡར་སྤར་ཡ་དེ་ཁྲིམས་རྩོད་མཁས་པ་ཟེར་ཡ་དེ་གལ་མེད་པ་བྱས། གང་ལྟར་དེབ་སྐྱེལ་བྱས་བྱས་ཨ་ནི་ཁྲིམས་རྩོད་པའི་གི་ཉམས་མྱོང་ལོ་15ཡོད་པ་ཡིན་ན་ཨ་ནི་ཆ་རྐྱེན་ཚང་བ་འདྲ་བོ་ཅིག་ལ་ཡ་བརྩིས་བཞག་ཡོད་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་བོད་ལོ་དང་ཕྱི་ལོ་ཟེར་ཡ་དེ་གཞི་ག་བ་ལ་བཞག་ཡོད། ད་དེ་ང་ཚོའི་སྤྱི་ཚོགས་ཀྱི་བྱུང་རབས་ནང་ལོགས་ལས་བཀའ་མོལ་དེ་མང་པོ་བྱུང་ཡོད་རེད། ད་འདི་ནང་ལོགས་ལ་ཨ་ནི་རང་ལོ་50ཧྲིལ་པོ་ལོན་པ་ཟེར་ཡ་དང་རང་ལོ་45ཧྲིལ་པོ་ལོན་པ་ཟེར་ཡ་དེ་ད་ཕྱི་ཚེས་རང་གི་ཐོག་ནས་ཨ་ནི་སྐབས་དེ་དུས་ཙམ་པ་ཨ་ནི་རང་ལོ་དེ་ཧྲིལ་པོ་ལོན་དགོས་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། དེ་སྔ་གྲོས་ཚོགས་དེའི་ནང་ལོགས་ལ་ཡང་བཀའ་མོལ་བྱུང་ཡོད་རེད་ཟེར་ནས་དེ་གཅིག་ཡིན། ཨ་ནི་དེ་གཞི་རྩ་དེ་ང་ཚོ་ཡིན་ན་དང་བླངས་དཔྱ་དངུལ་ལག་དེབ་རང་སྒང་ལ་བཞག་གི་ཡོད་རེད། ཨ་ནི་དང་བླངས་དཔྱ་དངུལ་ལག་དེབ་ནང་ལོགས་ལ་སྐྱེས་ལོ་སྐྱེས་ཚེས་ག་རེ་ཡོད་པ་ཡིན་ནའི་དེ་གཞིར་བཟུང་ཅིག་འགྲོ་ཡ་རེད་ཟེར་ཞུ་ཡ་ཡིན། ཨ་ནི་ལོ་དེའི་འགོ་དེ་25ནས་20བཅག་དགོས་ཀྱི་ཡོད་ནའི་རེད། ག་ཚོད་བཅག་དགོས་ཀྱི་ཡོད་ནའི་དེ་བཀུར་འོས་སྤྱི་འཐུས་རྣམ་པ་མང་ཆེ་བ་ཅིག་དགོངས་པ་ག་རེ་ཡོད་པ་ཡིན་ནའི་ང་ཚོ་དགག་པ་གང་ཡང་མེད་ཟེར་ཞུ་ཡ། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཚོགས་གཙོ་མཆོག་གཞུང་ཞབས་ཀྱི་ལས་བྱེད་ཡིན་པ་སྨན་རྩིས་ཁང་དང་ཨ་ནི་མ་སུ་རི་ལྟ་བུ་ལ་ཡ་ལོ་ཁ་ཤས་ཀྱི་རིང་ག་ལ་ཡང་མིན་ན་ལོ་ངེས་ཅན་གྱི་རིང་ག་ལ་ཞབས་གཡར་བཏང་བཞག་པ་དེ་གས་དེ་དེའི་ནང་ལོགས་ཚུད་དགོས་རེད་ཟེར་ནས་ཞུ་ཡ་ཡིན། ག་རེ་ཟེར་ན་དེ་གི་ལས་དོན་བྱེད་ཕྱོགས་མང་ཆེ་བ་ཅིག་བོད་མིའི་སྒྲིག་འཛུགས་རང་ནང་ལ་བྱེད་ཀྱི་ཡོད་རེད། ཨ་ནི་སྐབས་དང་དུས་སོ་སོ་ལ་ཞབས་གཡར་བཏང་ཡ་དེ་དུས་ཚོད་ངེས་ཅན་ཅིག་ལ་བཏང་གི་ཡོད་དུས། གནས་རིམ་དེ་ཕར་བཏང་སྟེ་འདུག་བྱས་ནས་ཕར་འགྲོ་གི་ཡོད་རེད། དེ་ཟུར་དུ་སྟོན་ཤེས་ཀྱི་མ་རེད། དེ་ནང་ཚུད་ཀྱི་རེད་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་ཁྲིམས་དང་སྒྲིག་གཞི་དེའི་ནང་ལོགས་ལ་ལོ་དང་ བརྒྱ་ཆ་སྐོར་སྟངས་དང་དེ་ཚོ་སྐོར་ལ་ང་ཚོ་མང་པོ་ཡོད་རེད། གསུམ་ཆ་གཉིས་ཡན་ཟེར་དང་ཨ་ནི་རང་ལོ་25ཡན། 35ཡན། 45ཡན། 50ཡན། དེ་འདྲ་མང་པོ། 45དེ་ཡོད་མ་རེད། ད་ད་ལྟ་གཞི་ནས་ཡར་སླེབས་ཀྱི་ཡོད་རེད་བ། འོ་དོ་བྱས་ནས་ཡན་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡན་འདི་བརྒྱབ་པའི་སྐབས་དེ་ལ་ལོ་འདི་ཚུད་པ་བྱས། ཨ་ནི་འདི་སྒང་གང་ཡིན་པ་ཆ་ཚང་ཅིག་ད་65བར་དུ་སླེབས་འགྲོ་གི་རེད་བ། ད་ལྟ་འདི་འདྲ་བོ་ཕྱིན་པ་ཡིན་ན་ཁྲིམས་ཞིབ་པ་ཆེ་ཡ་འདྲ་བོ་ཕྱིན་ན་65བར་དུ་རེད། ཨ་ནི་ཁྲིམས་ཞིབ་པ་ཆེ་ཡ་འདི་ལོ་5དང་65གང་ཡིན་བར་རེད། ཁྲིམས་ཞིབ་པ་གཞན་ཡིན་པ་ཡིན་ན་ད་ལྟ་འདིའི་ཆ་རྐྱེན་45གལ་སྲིད་གཏན་ལ་ཕབ་པ་ཡིན་ན་ཨ་ནི་ལོ་20དང་འདི་ཆགས་འགྲོ་གི་རེད། ཁྲིམས་ཞིབ་པ་གཞན་གཉིས་ལ་ཡང་གནས་སྟངས་འདུག་ཕྱིན་ཞུ། བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་19པའི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན།